ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཡོད་དེ། བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་ཁ་སང་ངས་འདི་སྒང་ལ་ཡ་ད་བརྙན་ཐུང་འདི་གཅིག་བཟོས་བྱས་གང་ལྟར་མང་པོ་ཅིག་གིས་འབྲེལ་བ་བྱས་ཡོང་གི་འདུག་ཨ་ནི། ད་ངས་གསར་པ་ཁ་ཤས་ཟེར་ག་མེད་རེད་བ། ད་གང་ལྟར་འདི་ད་ལྟ་ངའི་སྤྱི་ཚོགས་ནང་ལ་རྙོག་དྲ་བྱུང་བསྡད་ཡ་ཅིག་མི་རིགས་གཅིག་གིས་ད་གང་ལྟར་ཅིག་སེམས་ཤུགས་ཡོད་མདོག་མདོག་བྱས་བྱས་གང་ལྟར་མར་ཐོན་ནས་ཨ་ནི་ཁ་ནས་སྐད་ཆ་འདྲ་མི་འདྲ་བཤད་བསྡད་ཀྱི་འདུག་བ། འོ་དེ་འདྲས་དང་ཨ་ནི་ལྷག་པར་དུ་ད་ལྟ་རྦད་ཁ་སང་ངས་ཞུས་པ་ནང་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐོབ་ཐང་ལེན། གོ་གནས་ལེན། མི་མང་གིས་ཡར་བདམས་བྱས་ད་རྐུབ་བཀྱག་མི་མང་གིས་ད་ག་ཚོད་བོད་མིའི་སྒྲིག་འཛུགས་རྐུབ་བཀྱག་ཞིག་སྒང་ལ་བསྡད། རྩ་དོན་སྒྲུབ་ག་འགྲོ་གི་ཡིན། གཅིག་བྱེད་ཀྱི་ཡིན། གཉིས་ཀྱི་མི་མང་ལ་ཡར་རོ་འདྲ་བོ་ཞིག་བཤད་ནས་གང་ལྟར་ཀེམ་པེན་བྱས་ནས་ཡར་སླེབས་བཞག་པ་མི་གཅིག་གིས་གང་ལྟར་བོད་མིའི་སྒྲིག་འཛུགས་རང་གིས་འགྲོ་སོང་བཏང་བྱས་ད་ཨ་ནི་བཏང་བཞག་རྒྱུ་གཅིག་ལ། སོ་སོ་སྒེར་གྱི་སྐད་ཆ་མར་བཤད་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགྲིག་དང་མ་འགྲིག་དེའི་སྲིད་བྱུས་འགྲིག་དང་མ་འགྲིག་སྐད་ཆ་བཤད་བསྡད་ཡ་བྱུང་གི་འདུག་བ། འོ་དེ་ཚོའི་རིགས་ལ་ཡ་ད་གང་ལྟར་ཅིག་གི་མི་མང་ལ་གོ་རྟོགས་སྤེལ་ཡ་དང་གསལ་བཤད་ཅིག་མ་བྱས་ཤིང་། ཡང་ཁོ་ཚོས་བཤད་པ་དེ་རེད་བསམ་བསྡད་ཡ་གི་ཉེན་ཁ་ཡོད་རེད་བ། མ་འོངས་པ་ལ་ཡ་འོ་དེ་འདྲ་ཅིག་ངས་དེ་རིང་ངས་དེ་ཞུ་ཡ་གི་ད་ཆ་རྐྱེན་དེ་འདྲའི་ཐོག་ནས་ངས་ཞུ་གི་ཡིན། བརྗོད་བྱ་དེ། ད་དང་པོ་དེ་ཁ་སང་ཁེ་ན་ཌ་ནས་ད་གནས་སྡོད་བྱེད་མཁན་གྱི་ད་ལྟ་སྔོན་མ་སེ་ར་བྱེས་ལ་གྲྭ་པ་བྱས་བསྡད་པ་རེད། ཁོ་དེ་མིང་ལ་ཡ་ཡོངས་གྲགས་ལ་ཡ་གཏོར་མ་ཡེ་ཤེས་ལབ་ཀྱི་འདུག་བ། ད་གཏོར་མ་ཡེ་ཤེས་ཟེར་དེ་གི་ད་ཁ་ལས་པ་བྱས་བ། འོ་མི་ཁ་ལས་པ་དེ་གི་ད་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། བོད་མིའི་སྒྲིག་འཛུགས་འདི་ད་གང་ལྟར་མི་ཚང་གསུམ་གྱིས་ཟིན་བསྡད་ཡོད་རེད་ཟེར་བྱས་བཤད་ཀྱི་འདུག་བ། ད་དང་པོ་དེ་ཡག་པོ་གསལ་པོ་ཞིག་བཤད་ཀྱི་ཡིན། ཁོ་གསལ་པོ་དེ་བཤད་བཤད་པས་ན་ཡབ་གཞིས་ཚང་རེད་ཟེར། སྐྱབས་མགོན་རིན་པོ་ཆེ་ཟེར་བ་རེད་བ། གཞན་ཡབ་གཞིས་ཟེར་ན་མ་ད་ག་མེད་བ། ཨ་ནི་གཉིས་པ་དེ་བཀྲས་མཐོང་དང་ད་རྒྱ་རི་ཚང་ཟེར་དགོས་རེད་བ། ད་དུ་སྟ་དར་བ་ང་ཚོ་དངོས་གནས་ཅིག་སྐུ་ངོ་བཀྲས་མཐོང་རེད། ནང་མི་རེད། ད་ག་ནང་བཞིན་རྒྱ་རི་རིན་པོ་ཆེ་ནང་མི་རེད། ཧ་ལས་པའི་དངོས་གནས་དྲན་ད་ལྟ་བར་དུ་ད་ཅིག་བཙན་བྱོལ་ནང་སླེབས་ནས་དངོས་གནས་ཅིག་དཔེ་ག་གེ་མེད་ས་ཅིག་ལ་ཡ་སྐུ་ལས་ཞེ་པོ་བསྐྱོན་བྱས་ད་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ཅིག་ཚབ་ལ་ཡ་ད་ད་ལྟ་འདི་འདྲ་ཟིན་བསྡད་ཡོད་རེད་ཟེར་ཅིག་ད་ཅིག་ཨེ་འདྲས་ཀྱི་ད་གང་ལྟར་ནག་ཉེས་བཙུགས་ཡོང་གི་འདུག་བ། ད་འདི་ག་འདི་ག་རེ་ཟེར་ན་སུ་མཁས་པ་སུ་ཞིག་སྐད་ཆ་མ་རེད། འདི་མཁས་པའི་སྐད་ཆ་མ་རེད། སུ་གཅིག་གི་སྐད་ཆ་མ་རེད། ད་ཁོ་རང་གི་མཁས་པ་འདི་བཤད་མཁན་མི་གཅིག་རེད། གསལ་པོ་ཞེ་དྲག་བློ་བཟང་སེང་གེ་རེད། ད་འདི་གསལ་པོ་ཞེ་དྲག་རེད། གཞན་སུ་གཅིག་མ་རེད་མཁས་པ། འདི་བཤད་མཁན་འདི་གཙོ་བོ་འདི་རྒྱ་ནག་གཞུང་གིས་ནམ་རྒྱུན་ནས་བཙན་བྱོལ་བོད་མི་སྤྱི་འདི་བོད་ནང་འགྲིག་ཐག་ཆོད་ཡོད། སྐྱིད་ཐག་ཆོད་ཡོད། དཔལ་འབྱོར་དང་གང་ཅིའི་ཐད་ནས་སྐྱིད་ཐག་ཆོད་བསྡད་ཡོད། མི་འབའ་ར་གང་མི་འབོར་ཁ་ཤས་ཤིག་མི་ཚང་ཁ་ཤས་ཤིག་གིས་ད་ཕྱི་ལོགས་ལ་མར་ཕྱིན་བྱས་འདོད་པ་མ་ཁེངས་ནས་སྐད་རྒྱག་གི་ཡོད་རེད། མི་ཚང་ད་འདི་རྒྱལ་བ་རིན་པོ་ཆེ་ལ་ཟེར་གི་ཡོད་རེད་བ། ཡབ་གཞིས་རེད་ཟེར། རྒྱལ་བ་འདི་བཤད་མཁན་དེ་རྒྱ་མི་རེད་བ། ད་རྒྱ་མི་གཞུང་གིས་ནམ་རྒྱུན་ནས་ད་བོད་མི་སྒྲིག་འཛུགས་དེ་ཏག་ཏག་བསྡད་ཡོད་མ་རེད། མི་ཚང་ཁ་ཤས་ཤིག་གིས་འདི་རེད་ཟེར་བསྡད་འདི་རྒྱ་མི་གཞུང་སྐད་ཆ་རེད་བ། རེད་བ། ད་བྱས་ཙང་ངས་ནམ་རྒྱུན་ནས་ཞུ་བསྡད་དེ། ད་ལྟའི་གི་འདི་མི་དེ་གས་དེ་བཤད་དེ་ངས་ཉམས་པ་སླར་གསོ་ཟེར་ད་ཅིག་གཞུང་མང་སྲུང་སྐྱོབ་ཟེར་ད་བཤད་དེ་ཁ་ནས་མར་བཤད་ཁ་བྱས་ན་མ་དོན་དག་ཡག་ཉེས་དེ་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ། རེད་བ། དེ་མ་ཉམས་པ་སླར་གསོ་ཟེར་མཁན་མི་དེ་གས་དེ་གིས་གང་ལྟར་རྒྱ་མི་རྒྱུག་ཁྱི་ཡིན་པ་དེ་གསལ་པོ་མཐོང་ཡོང་གི་བྱས་ཡོང་གི་འདུག་བ། ད་མི་དེ་གས་བཤད་དེ་ངས་དེ་གཙོ་བོ་ཉམས་པ་སླར་གསོ་གི་གཏེར་དཔོན་དེ་ཚོ་རེད་བ། དེ་ཚོ་གྲས། ད་དེ་ཚོ་དེ་གིས་གཙོ་བོ་དེ་རྒྱ་མི་རྒྱུག་ཁྱི་བྱས་ནས་སྐད་བཤད་ཡོང་གི་འདུག་བ། རེད་བ། གང་ལྟར་ཡབ་གཞིས་ཚང་ཡབ་གཞིས་ཚང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་རྒྱ་ལོ་དོན་གྲུབ་ལགས་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་རེད། ད་ག་གམ་ཚིག་གི་སྐུ་དྲིན་བསྐྱངས་ཡོད་རེད། ང་ཚོ་བོད་པ་ལ་ཡ་བཙན་བྱོལ་བོད་པ་ལ། བཙན་བྱོལ་བོད་པ་གཅིག་པོ་མ་རེད། རེད་བ། ཆེ་ས་ནས་དཔེ་ལྟ་བོད་སྤྱི་ལ་ཡ་ག་ཚོད་བསྐྱངས་ཡོད་རེད། ག་ད་རྒྱ་མི་གིས་རྒྱ་ནག་གཞུང་གིས་བོད་མི་དེ་བོད་དེ་ཁྱུར་མིད་བཏང་མ་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཉག་གཅིག་གི་བཀའ་དྲིན་མ་རེད་པས། ལྷག་པར་དུ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཆ་བཞག་ན་དངོས་གནས་དྲང་གནས་ག་ཚོད་སྐུ་ལས་བསྐྱོན་ཡོད། ད་1950་ང་གྲངས་ནས་ད་ད་ལྟ་བར་དུ་ག་ཚོད་སྐུ་ལས་བསྐྱོན་ཡོད་རེད། འདི་ང་ཚོ་མིག་བརྗེད་འགྲོ་གི་འདུག་བ། ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད་བ། ད་དེ་ལ་ཡ་བརྙས་ར་ཞིག་བཏང་བྱས་གཅིག་རེད་གཉིས་རེད་ཞིག་པེ་ཤག་ཟེར་བ་ཞིག་འདྲ་མི་འདྲ་བཤད་བྱས་ད་བཤད་ཅིག་མཛུབ་གུ་ཚོ་སྟོན་ཡ་གང་མེད་བ། ག་གེ་སྟོན་ཡ་མི་འདུག་བ། ད་ད་ལྟ་ཆ་བཞག་ན་ཡབ་གཞིས་ཚང་ཟ་ཁ་ཆེ་མ་གཏོགས་ཅིག་གི་ད་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་གི་ཡོད་རེད་བ། རེད་བ། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དུས་གང་ད་ག་པར་སླེབས་སོང་། ད་དེ་འདྲ་ཁ་སང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ཡིན་ཟེར་མཁན་རྐུབ་བཀྱག་སྒང་བསྡད་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་ན་ཚུར་སྐད་བཏང་བྱས་ང་ཚོ་སྐད་ཆ་བཤད་དགོས་རེད་ཟེར་ཞུ་ཤེས་ཀྱི་འདུག་བ། ད་ཁྱོན་ནས་འགྲོ་སྟངས་རྩ་ནས་ག་གེ་མ་ཤེས་པའི་རྟགས་རེད་བ། ཀླད་སྟོང་ཡིན་པའི་རྟགས་རེད་བ། དེ་ངས་གཏམ་རྒྱུད་ཞུ་བསྡད་ཡ་དེ་སུའི་ནོར་འཁྲུལ་རེད། དབུས་གཙང་མི་མང་གི་ནོར་འཁྲུལ་རེད། འོས་བླུག་ཡ་དེ། དབུས་གཙང་མི་མང་གིས་འོས་བླུགས་ཙང་ད་དེ་འདྲ་ཞིག་མི་དེ་འདྲ་ཞིག་བདམས་པ་རེད། ད་མི་ཀླད་སྟོང་ཞིག་བདམས་པ་རེད། རེད་བ། ལྷ་རྒྱལ་རི་ཟེར་མཁན་མིང་བཏགས་དེ་ཡོད་ཀྱི་ནང་མི་དེ་ལ་ཡ་ག་གེ་མེད་མཁན་ནང་མི་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་མཚན་མཐོང་ག་ཚད་གནང་སོང་། བཙན་བྱོལ་ལ་ཕེབས་ནས་པའི་དམིགས་བསལ་གྱི་མཚན་མཐོང་གནང་ནས་ད་ཅིག་མིང་ཅིག་བཟོས་གནང་བ་རེད་བ། གནང་བ་རེད་བ། དེ་འདྲ་ཅིག་ལ་ད་དྲིན་ལན་ལོག་འཇལ་བྱེད་འགྲོ་གི་འདུག་བ། སྐད་བཤད་སྟངས་དེ་ཚོ་སྤྲད། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་ཡ་དེ་གང་ལྟར་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་པ་རེད་བ། དེ་འདྲ་ཅིག་གིས་དེ་བོད་བསྟན་པ་ཆབ་སྲིད་བཙུགས་བཞག་ཡོད་ཀྱི་དེ་འདྲ་ཅིག་གི་རྐུབ་བཀྱག་ཅིག་སྒང་ལ་བསྡད་བྱས་བསྡད་ཡོད་མཁན་འདི་གླ་ཆ་ཟེར་བསྡད་མཁན་མི་ཅིག་གིས་ ད་འགྲེལ་བཤད་དེ་འདྲ་རྒྱབ་ཡོང་གི་འདུག་བ། ད་དེ་གི་དེ་ཉམས་པ་སླར་གསོ་མཉམ་དུ་ཡ་ད་རྐུབ་སྒྲིག་བྱས་གང་ལྟར་སྐད་ཆ་འགྲོ་བསྡད་ཀྱི་འདུག་བ། ད་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས་དེ་གི་དེ། རེད་བ། ཨ་ནི་ཆེ་ས་དེ་ག་ད་ངས་ཞུས་ད་ཞུས་ཚར་ཡིན། ད་ལྡབ་སྐྱོར་ཆགས་ཀྱི་འདུག་རེད་བ། དེ་གི་དེ་ཡང་ག་སོ་རེད་ཅིག་གི་གལ་པོ་ཆེ་ལ་ནན་ཏན་ལབ་ཡ་ཆེད་དུ་དངོས་གནས་སྐྱབས་མགོན་རིན་པོ་ཆེ་ད་ཆ་བཞག་ན་ད་ལྟ་གི་མ་འདུག་ད་འདས་པའི་གི་མཛད་རྗེས་ལ་མ་ལྟ་ད་59་60་ད་མ་མཛད་རྗེས་ལ་ཅིག་གཟིགས་ད་ང་ཚོ་ག་འདྲ་ཞིག་འདུག་ག་འདྲ་བསྐྱངས་འདུག་ཆོས་ཕྱོགས་ཀྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། དངོས་གནས་ང་ཚོ་བོད་པ་ཚང་མ་ལ་མགོ་བཞག་བཞག་ཞིག་འགྲོ་ཡ་བཟོས་ཡོད་རེད་བ་ད། རེད་བ། བོད་མི་རིགས་དང་བཅས་པ་རྩ་བརླག་འགྲོ་ཡ་གི་སྐབས་ལ་ཡ་སྐབས་འདི་འདྲ་ཅིག་ལ་ད་སྐྱབས་མགོན་རིན་པོ་ཆེ་གིས་བོད་མི་རིགས་ཟེར་མཁན་ག་འདྲ་ཞིག་གལ་ཆེན་པོ་ཡིན་པ། བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ག་འདྲ་ཞིག་ཡིན་པ། ད་དེང་སང་ད་ཨ་ལེ་ངས་ད་ལྟ་མཇལ་ཏེ་རྡོ་རྗེ་གདན་ནས་མར་ཕེབས་མ་ཕེབས་ནས་གང་ལྟར་ནང་པའི་དགེ་སློང་ད་ཐེག་དམན་པའི་དགེ་སློང་དེ་མང་པོ་ཞིག་ད་མར་མི་གའི་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་དེ་གའི་ཚང་མ་མང་པོ་ཞིག་མར་ལས་གདན་ས་ཁག་ལ་མར་ཕེབས་བྱས་ག་འདྲ་གནང་གི་འདུག་དེ་ག་ད་སུའི་བཀའ་དྲིན་རེད། སུའི་བྱས་རྗེས་རེད། རེད་བ། ང་ཚོ་བོད་པ་ལ་ཡང་རིག་གཞུང་དེ་འདྲ་ཡོད་རེད། ད་བོད་པ་ཟེར་མཁན་དེ་སེམས་ཤུགས་ཆག་གི་ཡོད་མ་རེད། དེ་འདྲ་ཅིག་གི་སྟབས་དཔེ་དེ་དབུགས་དབྱུང་མཛད་ནས་གང་ལྟར་དངོས་གནས་ང་ཚོ་བོད་པ་ལ་ཡང་བོད་མི་རིགས་དང་བཅས་པའི་ཆོས་དང་རིག་གཞུང་དང་བཅས་པ་ཚང་མ་ལོག་ལ་གང་ལྟར་དཔེ་ད་མ་ཉམས་པ་གནང་ཡ་གི་གང་ལྟར་དེ་འདྲའི་བཀའ་དྲིན་བསྐྱངས་ཡོད་རེད། རེད་བ། ད་ད་ལྟ་ཉམས་པ་སླར་གསོ་ཚོ་གིས་སྐད་བརྒྱབ་བསྡད་དེ་ཁོ་དོལ་རྒྱལ་ཚོགས་པ་རྐུབ་ལ་འཛུལ་ནས་སྐད་བརྒྱབ་བསྡད་དགོས་རེད་བ། ག་རེ་ངས་ཞུས་ཚར་ཡིན། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་ད་ག་རང་གཅིག་པུ་གཅིག་ལ་ང་ཚོ་བོད་མི་ཚོ་གིས་གང་ལྟར་བཀའ་དྲིན་གསབ་ཐུབ་ཀྱི་མ་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ཡ། དེ་འདྲ་ཅིག་གིས་ད་བཀའ་དྲིན་བསྐྱངས་ཡོད་རེད། རེད་བ། འདི་ང་ཚོ་ཧ་གོ་བ་བྱེད་དགོས་རེད་བསམ་གྱི་འདུག་ངས། རེད་བ། ཨོ་དེ་འདྲ་ཅིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ད་དེ་ནས་བྱས་ཙང་དེ་འདྲ་ཅིག་གིས་ད་གང་ལྟར་ཅིག་ང་ཚོ་གི་སྤྱི་ཚོགས་ནང་ལ་ཅིག་ད་གང་ལྟར་ཅིག་མང་པོ་ཅིག་གིས་མི་མང་མང་པོ་ཅིག་མགོ་མ་ཚོས་བསྡད་ཀྱི་འདུག་བ། ག་རེ་ཡིན་ན་བསམ་པར་ཅིག་དངོས་གནས་མེད་འགྲོ་བསམ་ས་རེད་བསྡད་ཀྱི་འདུག་བ། ཁ་ཤས་མགོ་ལ་སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་ང་ལ་ཡ། བྱས་ཙང་རྒྱ་མི་གཞུང་གིས་བཤད་བསྡད་ཡ་འདི། ད་ལྟ་ཉམས་པ་སླར་གསོའི་ཁ་ལ་ཡ་ཁྱེར་ནས་ད་མི་ཚང་གསུམ་གྱི་ཟིན་དེ་ཡ་ཡབ་གཞིས་ཚང་ཟེར་བཤད་བསྡད་ཀྱི་འདུག་བ། ཨོ་དེ་གི་དེ་རྒྱ་མི་རྒྱུག་ཁྱི་ཡིན་པ་གསལ་པོ་དེ་ད་རྟགས་མཚན་དེ་ནས་ཐོན་ཡོང་གི་འདུག་ངས་འདི་བཤད་དགོས་དེ་འདི་རེད་ད། ད་ཉམས་པ་སླར་གསོ་དང་གཟུགས་མང་སྲུང་སྐྱོབ་ཟེར་དེ་གི་དེ། རྒྱ་མི་རྒྱུག་ཁྱི་རེད་ཤག་རྒྱ་མི་རྒྱུག་ཁྱི་ཡིན་པའི་རྒྱུ་མཚན་དེ་ཁོ་རང་ཚོའི་ཁ་ནས་མར་བཤད་བསྡད་ཡ་དེ་རྒྱ་ནག་གཞུང་གིས་བཤད་བཞག་པ་སྐད་ཆ་ད་ག་རང་ད་མར་མི་མང་དཀྱིལ་ལ་བཤད་ཡོང་གི་འདུག་བ། རེད་བ། ད་ག་ཚོད་ད་ལྟ་ཉིན་ཞག་རེད་འདི་ག་རེད་འདི་གཞུང་མང་སྲུང་སྐྱོབ་ཟེར་ཉམས་པ་སླར་གསོ་འདི་གི་འདི་མཉམ་དུ་ཁ་བསྒྲིགས་ནས་ད་ལྟ་ཅིག་ནཱ་ལེནྡྲ་འདི་ནང་ད་འདི་མར་ཅིག་ཞུ་དཔེ་དེ་ཡབ་གཞིས་ཚང་ཅིག་བྱས་པ་རེད་དེ་དཔེ་རྗེ་བཙུན་པད་མ་ལགས་ད་བཤད་ཡོང་གི་འདུག་བ། ཞུ་བ་ནག་ཉེས་བཙུགས་ཡོང་གི་འདུག་བ། ད་ག་ད་ཁོ་ཚོ་སྙིང་ན་ས་འདྲ་བོ་དེ། བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ། ད་འདི་ནང་ལ་བཅུག་མ་སོང་ཟེར་ཡ་ད་ཨ་ནི་ཁ་མཆུ་ཨང་20་པ་ཟེར་དུས་བཤད་ཡོང་གི་འདུག་བ། ད་སོ་སོ་བཟོས་པའི་ལས་ཀ་དེ་སོ་སོ་ཉོ་ཆ་ཟས་པའི་ལས་ཀ་བློ་བཟང་སེང་གེ་ཁོ་རང་བསྡད་མ་ཐུབ་པའི་གི་ཉོ་ཆ་ཟས་པའི་གི་ལས་ཀ་འདི་ད་རྙོག་མ་གཏིང་སློང་བྱས་ནས་ཡ་བཤད་ཡོང་གི་འདུག་བ། རེད་བ། ཁ་མཆུ་ཨང་20་པ་རྩིས་གཞི་དེ་གང་ལྟར་སོ་སོ་ཟས་པ་རེད་བ། བློ་སེང་གེ་བསྡད་མ་ཐུབ་བྱས་ནས་ཟས་པ་རེད་བ། དབང་ཆ་ལག་པ་ལ་ཡོད་དུས་སྒང་ལ་ཁོ་འཁྲབ་བྱས་ཟས་པ་རེད་བ། ད་ནི་ཉེ་ཆར་ཉེས་རྟགས་ཟས་པ་རེད་བ། ད་དེ་ནས་ཨ་ནི་ནཱ་ལེནྡྲ་འདི་ནང་ལ་བཅུག་མ་སོང་ཟེར་ནས་སྐད་རྒྱག་གི་འདུག་བ། ངས་བལྟས་ན་དེ་བཅུག་གི་མ་རེད་བསམ་གི་འདུག་ག་རེ་ཟེར་ནཱ་ལེནྡྲ་འདི་ནང་ལ་བློ་སེང་གེ་སོགས་ལ་བཅུག་པ་ཡིན་ན་མི་རང་ལངས་ཆང་ལངས་བྱེད་དུས་རྦད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རྒྱ་ཆེན་པོ་དཔེ་རྒྱ་གར་གཞུང་དབུས་གཞུང་དང་ས་གནས་གཞུང་དེ་འདྲ་ཅིག་གི་འགྲོ་སོང་བཏང་ཡོད་ས་ཅིག་ལ། མི་དེ་འདྲའི་རང་ལངས་ཆང་ལངས་བཅུག་པ་ཡིན་ན་ད་ག་འདྲ་ཆགས་ཀྱི་རེད། ནཱ་ལེནྡྲ་གི་རྩིས་གཞི་དེ་ག་འདྲ་ཆགས་ཀྱི་རེད། པོ་རོ་ཇེཀ་དེ་རྦད་ཐ་ཚི་བེ་ཚི་བཏང་བཞག་གི་རེད་བ། འོ་དེ་གི་དེ་མ་བཅུག་པ་དེ་ཡག་པོ་བྱུང་ཤག་ང་དེ་སེམས་ནང་ལ་དགའ་བསྡད་ཡོད་རེད་བ། དེ་ཡག་པོ་བྱུང་ཤག་མི་གཅིག་བོད་མིའི་སྒྲིག་འཛུགས་ཁོ་རང་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆེད་དུ་བཙུགས་བཞག་པའི་དེ་འདྲའི་གི་པོ་རོ་ཇེཀ་གལ་ཆེན་པོ་གཅིག་ད་ཡ་དེ་རྐུབ་བཀྱག་དེ་འདྲ་ཅིག་སྒང་ལ་བཞག་པ་རེད། སྲིད་སྐྱོང་བཏང་བཏང་བ་རེད་དེ། ག་འདྲའི་ཕྱིན་སོང་ཡ། གཏོར་བཤིག་རོ་ར་ཚད་མེད་བཏང་ཕྱིན་སོང་ཨ། ད་འདིའི་རྐུབ་ལ་ཡ་པད་མ་འབྱུང་གནས་དང་ཨ་ཅག་རེ་ཞིག་པོ་འདི་ག་དེ་སྦྱར། བྱང་ཐང་ཆོས་བརྒྱུད་གཅིག་ཏུ་འདི་ག་དེ་སྦྱར་ནས་ད་ཕྱིན་སོང་ཨ། ད་འདི་ག་དེ་གཏོར་བཤིག་ཚང་མ་བཏང་ཕྱིན་སོང་ཨ། ད་ད་ལྟ་འདི་གི་རྐུབ་ལ་ཡ་ད་ག་ད་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ཟེར་དེ་ཨ་ད་འདིའི་རྐུབ་ལ་རྒྱུག་བསྡད་ཀྱི་འདུག་བ། ད་སྐད་ཆ་ད་ག་ནང་བཞིན་ད་སོ་ར་སོ་དེ་ག་ས་ག་ལ་ཕར་ཕྱིན་བྱས། ད་འདི་རྙོག་མ་གཏིང་སློང་བྱས་ནས་བཤད་བསྡད་ཀྱི་འདུག་བ། རེད་བ། བསམ་བློ་ཡག་པོ་ཞིག་བཏང་དང་། ང་ཚོ་མི་མང་གིས་བསམ་བློ་ཞིག་བཏང་དང་རེད་བ། ཁ་སང་ངས་ཞུས་ད་ཞུས་ཚར་ལྡབ་སྐྱོར་ཆགས་ཀྱི་འདུག་རེད་བ། དངོས་གནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ནས་ད་ཅིག་བོད་མིའི་སྒྲིག་འཛུགས་ག་རེ་ཡིན་པ་དང་སྲིད་བྱུས་ག་རེ་ཡིན་པ་དང་མར་བཤད་དགོས་ཡ་ཚབ་དེ་ག་དེ། མ་བཤད་པ་བྱས་སོ་སོ་སྒེར་གྱི་ང་བསམ་བློ་དེ་འདྲ་ཡིན་དེ་འདྲ་དེ་འདྲ་དེ་འདྲ་བཤད་ད་ག་འདྲ་དོལ་རྒྱལ་ཚོགས་པ་འདི་ཚོ་ལ་དགོས་ཡ་སྐད་ཆ་འགྲོ་བསྡད་ཀྱི་འདུག་བ། ད་འདི་ག་རེ་རེད། དཔེ་རང་ལངས་ཆང་ལངས་རེད་བ། ང་ཚོ་སྤྱི་ཚོགས་དེ་སུ་གཅིག་གིས་ལྟ་མཁན་མི་འདུག་བ། སུ་གཅིག་གིས་ལྟ། བདེ་སྲུང་ལས་ཁུངས་ནས་དེ་ལ་ལྟ་མཁན་ཡོད་མ་རེད། ད་ཁྲིམས་ཞིབ་པ་ཡོད་མ། ཁྲིམས་ཞིབ་པ་གཏོར་ཚར་བ། ད་སུས་དེ་བྱེད་ཀྱི་རེད་ད། རེད་བ། ཁྲིམས་བཟོ་མཁན་ང་རང་ཚོ་ཡིན། ད་ཁྲིམས་བཟོ་མཁན་ཁོ་རང་ཚོ་ཡིན་ཞེས་ཁྲིམས་དཔེ་དང་ཁྲིམས་མེད་པའི་ལུགས་མེད་བཞིན་འགྲོ་བསྡད་ཀྱི་བཤད་བསྡད་ཀྱི་འདུག་བ་སྐད་ཆ། ད་དེ་འདྲ་ཞིག་ཁྲིམས་མེད་ལུགས་མེད་བྱས་ནས་བཤད་རྗེས་ཁྲིམས་བཟོ་མཁན་གྱི་རྐུབ་བཀྱག་སྒང་བསྡད་མཁན་མི་གཅིག་གིས་འདི་གཅིག་གི་གདོང་པ་འཁྱེར་ནས་ད་ཕྱི་ལོགས་ལ་མ་སྤྱི་ཚོགས་ནང་འགྲོ་བའི་སྐབས་ལ་ཁྲིམས་མེད་ལུགས་མེད་སྐད་ཆ་བཤད་འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། བཟང་སྤྱོད་ཡ་རབས་དང་མཐུན་པ་བསྡད་ཀྱི་ཡོད་རེད་པས། རེད་བ། འདི་མ་འོངས་པ་ལ་དངོས་གནས་འདི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཚུགས་པའི་སྐབས་ལ་ཡིན་གཅིག་མིན་གཅིག་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་དེ་གི་འདི། ཡང་ན་རྒྱལ་བ་རིན་པོ་ཆེ་ལ་ཐུབ་ཚོད་རེད་པས། མི་མང་ལ་འདི་རེད་པས། ད་ཐུབ་ཚོད་རེད་པས། མཐོང་ཆུང་ཁྱད་གསོད་རེད་པས་དེ་གི་འདི། རེད་བ། དངོས་གནས་ང་ཚོ་འདི་སྟབས་ཅིག་བསམ་བློ་བཏང་དགོས་འདུག་ད་ང་ཚོ་དངོས་གནས་དྲང་གནས་ཅིག་སྟབས་ཡ་རབས་བཟང་སྤྱོད་དེ་བརླག་ནས་རེད་བ། ང་ཚོ་སྤྱི་ཚོགས་དེ་རེད་བ། དཔེ་འདི་འདྲ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེ་གས་དེ་དངོས་གནས་ཅིག་གང་ལྟར་ཉམས་པ་སླར་གསོ་ཟེར་དང་དེ་གས་དེ་གཞུག་མ་སྲུང་སྐྱོབ་ཟེར་མི་དེ་གས་དེ་གང་ལྟར་དཔེ་དེ། རྒྱ་མི་གཞུང་གིས་བཤད་བསྡད་ཡག་གི་སྐད་ཆ་དེ་གས་དེ་ཁོ་ཚོས་མར་ཁ་ནས་བཤད་ཡོང་དུས་སྒང་ལ་ད་ངས་ད་ལྟ་ཞུ་དགོས་ཡ་དེ་གཙོ་བོ་དེ། རྒྱ་མི་རྒྱུག་ཁྱི་ཡིན་པའི་རྟགས་དེ་གསལ་པོ་དེ་ནས་ཐོན་གྱི་འདུག་དར་དམར་ཚོགས་པ་དར་དམར་ཚོགས་པ་རེད་བ། དར་དམར་ཚོགས་པ་དེ་གས་དེ་རྒྱ་མི་རྒྱུག་ཁྱི་ཡིན་པ་དེ་ནས་ཐོན་ཡོང་གི་འདུག་ས་དེ་རེད། ད་སྐད་ཆ་དེ་རེད་ད། གང་ཟེར་ན་རྒྱ་མི་ཁ་ནས་བཤད་རྒྱ་མི་གིས་བཤད་གི་རྒྱ་མི་གཞུང་གིས་བཤད་བསྡད་ཡ་དེ་ཁོ་རང་ཚོས་བཤད་ཡོང་གི་འདུག་བ། རེད་བ། ད་ལྟ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཐུབ་ཀྱི་ཡོད་མ་རེད། ཨ་མ་རྗེ་བཙུན་པད་མ་ལགས་ད་ཞུ་ཅིག་དཔེ་སྟབས་སྡུག་རིགས་ང་ཚོས་བྲིས་ཡོང་གི་འདུག་བ། འདུག་བ། ད་ཨ་མ་རྗེ་བཙུན་པད་མ་ལགས་ཆ་བཞག་ན་དངོས་གནས་དྲང་གནས་ད་དཔེ་ད་དགུང་ལོ་ཆུང་དུས་ནས་ད་ལྟ་བར་དུ་ལོ་75་ནང་སླེབས་ཀྱི་ཡོད། ད་ལྟ་བར་དུ་ད་བུ་གསོ་ཁང་ལ་ཡ་ད་ཕྱག་ལས་གནང་བཞུགས་རེད་བ། སློབ་གྲྭའི་གི་ཤེས་རིག་ཐོག་ལ་ཡ། བུ་ཚང་བུ་ག་ཚོད་མང་པོ་གསོ་སྐྱོང་བྱས་ཡོད་རེད། ད་ང་ཚོ་མཐོང་ཡ་ཡོད་བ། རེད་བ། ནམ་རྒྱུན་བུ་ཚང་སྤུ་གུ་དེ་གི་དེ་གི་གཅིག་གི་ད་བུ་གསོ་ཁང་ནས་ཡིན་ཟེར་ཨ་མ་རྗེ་བཙུན་པད་མ་ལགས་ཨ་མ་དང་ཨ་མ་ལབ་ནས་གཞས་དང་འདྲ་མི་འདྲ་18་ཞེ་པོ་བྱེད་ཀྱི་རེད། ད་དངུལ་བསྡུ་གི་རེད། གཅིག་བྱེད་ཀྱི་རེད། མཛད་སྒོ་མང་ང་ཚུགས་ཀྱི་རེད། མོ་གོ་ས་ལ་མཛད་སྒོ་མང་ང་ཚུགས་ཀྱི་རེད། ཨ་མ་དང་ཨ་མ་ལ་གཞས་བཏང་བྱེད་ཀྱི་རེད། གོ་ས་ལ་ཅི་ཡང་ཡོད་མ་རེད་མི་དེ་གི་དེ་འདི་རེད་ད། རེད་བ། ཨ་མ་རྗེ་བཙུན་པད་མ་ལགས་ལ་ཁ་བཏང་བྱེད་དུས་སྒང་ལ་བུ་ཚང་སྤུ་གུ་དེ་ག་པར་འཛུལ་བསྡད་ཡོད་དེ་གི་དེ། འཐོམ་འཐོམ་བསྡད་འདུག་བ། དེ་གི་ཚང་མ་ལོ། མ་ཤི་མ་མཐོང་དུ་བསྡད་ཀྱི་འདུག་བ། སུ་ལྟོ་གོས་ལ་སྒོར་ཅིག་འཁོར། ཅིག་བྱེད་ཀྱི་ཡོད་མདོག་མདོག་རེ་བྱས། ཨ་མ་རྗེ་བཙུན་པད་མ་ཡོང་དུས་དེ་ཚང་མ་འཚང་ཁ་རྒྱབ་བྱས་ཡོང་བྱས་པའི་ཨ་མ་དང་ཨ་མ་ཞེས་བཤད་བྱས། སོ་སོའི་ཨ་མ་ལ་ཡང་མི་གིས་དཔེ་ཁ་བཏང་ཞེ་པོ་བྱས་ཡོང་དུས་སྒང་ལ་དེ་གི་ད་གོ་རྒྱུ་ཚོར་རྒྱུ་མེད་པ་བསྡད་ཀྱི་འདུག་བ། འོ་ངའི་སྐད་རྒྱག་རྒྱུ་འདི་རེད། རེད་བ། དངོས་གནས་ཅིག་བུ་ཚང་སྤུ་གུ་ཨ་མ་ལགས་ཀྱིས་འདི་འདྲ་ཅིག་གསོ་སྐྱོང་གནང་ཡོད་རེད། དེ་གི་དེ་ལས་སློབ་གསོ་གི་འདང་མི་འདུག་རྒྱུ་མཚན་འདི་རེད། མི་དཔེ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་རྒྱལ་བ་རིན་པོ་ཆེ་གིས་དཔེ་ད་གནང་བཞག་པའི་གི་འདི་དཔེ་གཏོར་བཤིག་བཏང་ནས་མཚན་སྨད་ཞུ་འགྲོ་བསྡད་མཁན་མི་དེ་གི་དེ་རྐུབ་ལ་སྦྱར་འགྲོ་གི་འདུག་བ། དེ་གི་དེ་བུ་ཚང་སྤུ་གུ་དེ་གི་དེ་ཨོ་དེ་གི་དེ་ལ་ངས་དེ་ལ་ཞུ་འདོད་བྱུང་ཟེར་བ། མགོ་དགའ་ནས་ད་ག་རེད་མ་དགའ་ནས་ད་ག་རེད། སྐད་ཆ་དངོས་ཡོད་གནས་ཚུལ་རེད་རེད་བ། དེ་གི་དེ་ཁ་ལམ་ཚོ་ཁ་བ་རེད། ང་དེ་འདྲ་བྱེད་ཀྱི་མེད་ཟེར་དེ་འཇམ་ཏིང་བསྡད་ཡོད་རེད་བ། དེ་གི་སློབ་སྦྱོང་སྤྲད་སློབ་སྦྱོང་དེ་རག་སོ་སོའི་དངུལ་དེ་བཟོས་གྲོད་ཁོག་རྒྱགས་བཟོས་ལ་ན་དུས་སྐྱིད་པོ་ཞིག་བསྡད་ཡོད་རེད་བ། ཨ་མ་རྗེ་བཙུན་པད་མ་ལགས་ལ་ཁ་བཏང་དུས་སྒང་ལ་ད་ཚང་མ་འཇམ་ཏིང་མ་མཐོང་བསྡད་འདུག་བ། རེད་བ། ནམ་རྒྱུན་མོ་གོ་དེ་ད་ཨ་མ་དང་ཨ་མ་གཞས་རེ་བཏང་གི་རེད། སྒྲིག་འཛུགས་འདི་ཅིག་དཔེ་ཅིག་མཛད་སྒོ་ཚོ་འདྲ་མི་འདྲ་18་ཞིག་འགྲོ་བསྡད་ཀྱི་རེད་བ། དེ་གི་དེ། འོ་དེ་གི་དེ་ངས་དེ་རིང་དེ་ཞུ་འདོད་བྱུང་སོང་། ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ཅིག་དེ་འདྲ་གི་དོ་སྣང་མ་བྱས་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་རིང་ངས་དེ་སྐོར་ལ་ཞུ་ཡ་ཡིན་ན་ངས་དེ་འདྲ་མཚམས་བཞག་གི་རིང་པོར་ཆགས་འགྲོ་གི་འདུག་ར། ཡང་མ་འོངས་པ་ལ་ཡ་དེ་གི་དེ་མ་བཅར་ནས་གང་ལྟར་ཅིག་ཡང་འདིར་ད་ངས་ཞུ་དགོས་རྒྱུ་མཚན་དེ་རྗེས་སུ་དེ་ཡ་ཆེད་དུ་རེད་བ། ད་ཡང་མ་བརྗེད་ཡ་ཆེད་དུ་ངས་ཞུ་གི་ཡོད་རེད་བ། དེ་གི་དེ་ཡང་དྲན་གསོ་བསླང་ཡ་ཆེད་དུ་ངས་ཞུ་གི་ཡོད། དེ་གི་དེ་གཞན་ངས་ཁས་དྲགས་ནས་ཞུ་ཅིག་ངས་ཅིག་སྙན་ངག་དྲགས་ཅིག་ངས་ཞུ་གི་མེད། འོ་དེ་རིང་གི་རྒྱུ་མཚན་དེ་ཡིན། ད་ང་དང་མི་ཚང་གསུམ་གྱི་ཟིན་བསྡད་ཡོད་རེད་ཟེར་མཁན་ལབ་ལབ་མཁན་དེ་གི་དེ་རྒྱ་མི་གི་རྒྱུག་ཁྱི་ཡིན་པ་དེ་དེ་ནས་གསལ་པོ་ཞེ་པོ་ཅིག་མཐོང་སོང་ཟེར་ངས་དེ་ཞུ་འདོད་བྱུང་སོང་། འོ་དེ་མཚམས་བཞག་གི་ཡིན་རེད་བ། ཡང་མ་འོངས་པ་ལ་བཅར་ནས་ག་ལེ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བཀའ་དྲིན་ཆེ།